ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ནི་ཨ་མི་རི་ཀའི་མི་རིགས་ནག་པོ་བུད་མེད་ཞིག་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་མཐོ་རིམ་དབང་འཛིན་སྒྲིག་འཛུགས་ཀྱི་ནང་ལ་ཞུགས་ཐུབ་མཁན་ཐོག་མ་དེ་ཡིན་པར་དམངས་གཙོ་ཚོགས་པས་ངོས་འཛིན་བྱེད་བཞིན་དུ། ཁོང་རྒྱལ་ཁབ་དེའི་ཆེས་མཐོའི་གོ་གནས་འཛིན་རྒྱུར་རྒྱབ་སྐྱོར་གནང་གི་ཡོད་པ་རེད། Proudly cast56 votes. ཨ་ལ་བྷ་མ་མངའ་སྡེ་ཡིས་དགའ་སྤོབས་ཆེན་པོའི་ཐོག་ནས་མི་རིགས་ནག་པོའི་བུད་མེད་སྲིད་འཛིན་ཐོག་མ་དེའི་ཆེད་དུ་རྒྱབ་སྐྱོར་གྱི་འོས་གྲངས་56་ཕུལ་གྱི་ཡོད། འོན་ཀྱང་ལྕམ་ཀ་མ་ལ་ཧེ་རིས་གོ་གནས་འདིའི་ཐོག་ལ་སླེབས་ཚུལ་དེ་ནི་ད་ཆ་སྲིད་དོན་གྱི་གླེང་གཞི་ཞིག་ཏུ་གྱུར་ཡོད་པ་རེད། ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ལྕམ་ཀ་མ་ལ་ཧེ་རིས་ཀྱིས་རང་གི་མི་རིགས་ཀྱི་གནས་བབ་ཐོག་ནས་ཁེ་ཕན་ལེན་གྱི་ཡོད་མེད་དྲིས་པའི་སྐབས་སུ་ཁོང་གིས་གསུངས་དོན། I didn't know she was black. ངས་ལོ་ཤས་ཀྱི་སྔོན་དུ་མ་གཏོགས་ཁོང་མི་རིགས་ནག་པོར་གྱུར་པ་ཤེས་མ་བྱུང་། ད་ཆ་ཁོང་མི་རིགས་ནག་པོ་ཞིག་ཡིན་པར་ངོས་འཛིན་ཐོབ་ཐབས་བྱེད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་མི་རིགས་དཀར་པོ་ཡོངས་ཁྱབ་ཆེ་བའི་མི་རིགས་སྣ་འཛོམས་ཀྱི་རྒྱལ་ཁབ་འདིའི་ནང་ལ་ད་ཆ་གནས་ཚུལ་འདི་ཡིས་སྲིད་དོན་གྱི་ཚོར་སྐྱེན་ཞིག་བྱུང་བཞིན་དུ། འདྲ་མཉམ་དང་མི་རིགས་སྣ་འཛོམས་ཀྱི་ཁེ་ཕན་སྲུང་སྐྱོབ་པ་ཚོས་ད་ཆ་སྲིད་བྱུས་འདི་ལ་འགྱུར་བ་བཏང་ཚེ་སྒྲིག་འཛུགས་དང་སྤྱི་ཚོགས་གཉིས་ཀར་ཁེ་ཕན་ཡོང་རྒྱུ་ཡིན་པའི་རྩོད་གླེང་ཀྱང་གནང་གི་ཡོད་པ་རེད། འདྲ་མཉམ་དང་མི་རིགས་སྣ་འཛོམས་མཉམ་ཞུགས་ཀྱི་གོ་སྐབས་ཤིག་ཡོད་པ་དང་། དེ་སྔ་མཐའ་ཟུར་དུ་ལྷུང་བ་རྣམས་གོང་མཐོར་གཏོང་རྒྱུར་དམིགས་པའི་ལས་རིམ་འཆར་གཞི་ཡོད་པ་དེ་ནི་རྒྱུ་མཚན་ལྡན་པ་ཞིག་རེད་ཅེས་བསམ་གྱི་འདུག། It makes a lot of sense to me. འོན་ཀྱང་མི་རིགས་སྣ་འཛོམས་འདྲ་མཉམ་གྱི་སྲིད་བྱུས་དེ་ལ་སྐྱོན་བརྗོད་པ་ཚོས། དམིགས་བསལ་སྲིད་འཛིན་ཇོ་བྷའི་ཌེན་གྱིས་མི་རིགས་ནག་པོའི་བུད་མེད་ཞིག་ཆེས་མཐོའི་ཁྲིམས་ཁང་གི་ནང་ལ་བསྐོ་གཞག་གནང་འབྱོར་དེར་གཞིགས་ཏེ། མི་རིགས་ཀྱི་ཤ་མདོག་ཇི་ཡིན་ལྟོས་མེད་ཀྱིས་ལས་འགན་གང་རུང་ཞིག་གི་ཆེད་དུ་ཆ་རྐྱེན་སྒྲུབ་པ་དང་གྲ་སྒྲིག་བྱེད་རྒྱུར་དཀའ་སྤྱད་འབད་བརྩོན་བྱེད་མཁན་དེ་དག་ཟུར་འཇོག་བྱས་ཏེ། སྲིད་བྱུས་འདི་ཡིས་རང་གི་སྟངས་འཛིན་བྱེད་མི་ཐུབ་མཁན་ཞིག་ལ་གོ་སྐབས་སྤྲོད་ཀྱི་ཡོད་རེད། On something they can't control. འོན་ཀྱང་རོན་ཌ་མོ་རེར་གྱིས་ལྕམ་ཀ་མ་ལ་ཧེ་རིས་ནི་ཤེས་འཇོན་གཉིས་ལྡན་པ་ཞིག་ཡིན་པའི་རྩོད་གླེང་གནང་སྟེ། ཁོང་ནི་གྲོས་ཚོགས་གོང་མའི་འཐུས་མི་ཞིག་དང་དེ་ནས་སྲིད་འཛིན་གཞོན་པར་འོས་འདེམས་མ་བྱུང་བའི་སྔོན་དུ་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལ་གོ་གནས་འདྲ་མིན་སྣ་ཚོགས་ཤིག་གི་ཐོག་ལ་འོས་འདེམས་བྱུང་བའི་ཁྲིམས་རྩོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ངས་རང་ཉིད་བུད་མེད་ཞིག་དང་མི་རིགས་ནག་པོ་ཡིན་པའི་ཆ་ནས་རྩོད་གཞི་འདི་ལ་ངོ་རྒོལ་བྱེད་ཀྱི་ཡོད། འདི་ནི་བུད་མེད་ཞིག་དང་མི་རིགས་ནག་པོ་གང་ཟག་ཞིག་ཡིན་པ་ཡིན་ན་གཞན་སུ་དང་འདྲ་མཉམ་གྱི་སྤྱང་གྲུང་ལྡན་པ་ཞིག་མ་རེད་ཅེས་ལབ་པ་ལྟ་བུ་རེད། You're not as smart as someone else. མཐའ་དོན་དུ་གནད་དོན་འདིའི་ཐོག་ལ་གྲོས་གླེང་འདི་ཡིས་རྒྱལ་ཁབ་འདི་བཞིན་འདས་པའི་ཕྱོགས་ལྷུང་གི་ལྟ་ཚུལ་རྙིང་པ་ཞིག་ལ་གདོང་ལེན་བྱེད་རྒྱུར་དྲན་སྐུལ་བྱེད་ཀྱི་ཡོད་པ་རེད། འོན་ཀྱང་རིང་མིན་འདི་ལོའི་ཕྱི་ཟླ་11་གི་སྲིད་འཛིན་འོས་བསྡུ་དེ་ཡིས་ཨ་མི་རི་ཀའི་མི་མང་རྣམས་ཀྱིས་རང་གི་མ་འོངས་ཀྱི་མདུན་ལམ་དེ་ཐག་གཅོད་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།